ད་ལན་སྤྲད་ཅིག་དང་ང་ཚོ་འདི་ནས་མར་ཅིག་ཆོས་སྡེ་ཟེར་ནས་མི་འདུག་ཉི་མ་ག་ཚད་ཡོད་མེད་དེ་དེ་གས་མར་སྙན་སེང་ཟུར་ཅིག་ཞུས་པ་ཡིན་ན། དེ་རིང་ང་ཚོ་25འདུག་བ། ཨ་ནི་25བྱས་དྲུག་བྱས་བདུན་བྱས་བརྒྱད་བྱས་བྱས་ཉི་མ་བཞི་ཡོད་ད། ད་རིང་འདིའི་ཆོག་མཆན་འདི་ང་ཚོ་ཉི་མ་བཞི་ཏག་ཏག་རག་བསྡད་ཡོད་རེད། དུས་སང་ད་ང་ཚོ་28ལ་ཡར་གྲོལ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་28བྱས་བྱས་ཉི་མ་བཞི་མ་གཏོགས་མེད་དུས། གཅིག་བྱེད་དུས་ད་ཆོག་མཆན་མང་པོ་ཞུས་པའི་བཟོ་འདུག་སྟེ་གཅིག་བྱེད་དུས་ཆོག་མཆན་ཉུང་ཉུང་རུ་ཆགས་འདུག་དུས་ད། དཔེ་ཆ་ཤོག་གུ་མང་པོ་ཅིག་དང་། དོན་དག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཅིག་ང་ཚོ་འགོ་བཙུགས་ཀྱི་དེ་ནི་ཡང་ཉི་མ་བཞི་ནང་ལ་ཚར་ས་མ་རེད། ཡང་ང་ཚོ་ཚར་ལ་མ་ཚར་ཅིག་གི་ཐོག་ནས་ཤོག་གུ་རྡོག་ཅིག་བྱས་འགྲོ་རྒྱུ་བྱེད་དུས་ཡང་ང་ཚོ་ཏག་ཏག་མ་བསྡད་པའི་བཟོ་ཆགས། ཨ་ནི་ང་ཚོ་ད་རེས་འདི་ཉི་མ་བཞི་འདི་ནང་དེ་ལྟུང་བཤགས་ཤིག་ང་ཚོ་འདི་ནས་མར་ཅིག་ཁྲིད་ཀྱི་ཡིན་ད། དེ་གལ་ཆེན་པོ་ཞེ་པོ་ཅིག་ད་ཧ་ལས་པའི་གལ་ཆེན་པོ་ཞིག་བྱུང་ནས་ནི། ལྟུང་བཤགས་དེ་ཚར་གཅིག་གཅིག་པོ་མ་ཡིན་པ་བྱས། ད་ལྟུང་བཤགས་དེ་ཚར་50 60་100ཙམ་ཅིག་ཁྲིད་ཡག་བྱུང་ན་ལས་ཡག་པོ་ཞེ་པོ་ཅིག་རེད། ད་ལྟུང་བཤགས་ཉི་མ་བཞིའི་ནང་ལ་ཡང་ཕལ་ཆེར་ཏག་ཏག་ཅིག་རེད། ཉི་མ་བཞིའི་ནང་ལ་ཡང་ལྟུང་བཤགས་ཆ་ཚང་རྫོགས་ཀྱི་རེད། འོ་དེ་ཡིན་ད། ད་ལྟུང་བཤགས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ང་ཚོ་ལྷ་སའི་སེང་ལ་ཡང་ཕྱག་འཚལ་བྱས་སྡིག་བཤགས་བྱེད་མཁན་ཡོད་རེད། ད་ག་ནང་བཞིན་རྡོ་རྗེ་སེམས་དཔའི་སྒོམ་བཟླས་པ་སུ་རེད་ད། ཡིག་བརྒྱ་བསགས་ཡག་སུ་རེད་ད། ཨ་ནི་ཡིག་བརྒྱ་ལ་ཡང་རྒྱས་བསྡུས་གཉིས་སུ་ཞིག་སླེབས་བྱས། རྒྱས་པ་མ་ལྕོགས་ན་བསྡུས་པ་བསགས་ཡག་སུ་རེད་ད། རྒྱས་བསྡུས་གཉིས་ཀ་ལྕོགས་མཁན་རྒྱས་བསྡུས་གཉིས་ཀ་ཐོག་ནས་བསགས་ཡག་སུ་རེད་ད། ད་སྡིག་པ་བཤགས་ཡག་གི་ཐབས་ཤེས་མང་པོ་ཞེ་པོ་ད་དཔེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དྲོན་མོ་རང་ནས་མར་གསུངས་བསྡད་ཡོད་ཅིག་དང་། སེ་འབྲས་དགེ་གསུམ་གྱི་ཐུན་མོང་གི་ཐོག་ནས་འགྲོ་སྟངས་ཅིག་དང་། སྐྱེས་བུ་དམ་པ་ཡོངས་རྫོགས་ལ་གང་གའི་ཕྱག་སྲོལ་ནང་འགྲོ་སྟངས་དེ་ལྟུང་བཤགས་ལས་ལྷག་ག་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། སྡིག་པ་དག་ཡག་ཅིག་ལ་སྤུས་དག་ཤོས་ཅིག་དང་། སྡིག་པ་མར་དག་ཡོང་དུས་ད་དཔེ་ཁྲི་མང་པོ་ཁྲི་མང་པོ་ཕར་དག་འགྲོ་མི་འགྲོ་སོང་། དེ་འདྲས་ཀྱི་དཔེ་དག་ཚབས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་ལྟུང་བཤགས་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་རིང་ཁ་སང་ལྷ་སའི་སེང་ལ་ཡང་མང་པོ་ཅིག་གིས་དུས་རྒྱུན་ནས་མེད་པ་བྱས། ལྟུང་བཤགས་དེ་ཅིག་ཐེབས་ཆག་ཨ་ལ་པ་ལ་བྱས་ཅིག་དཔེ་ཆ་མ་ཤེས་མཁན་གྱི་པཱ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་འདི་འདྲ་གིས་བྱེད་ཡག་སོགས་བྱེད་མ་གཏོགས་ཅིག་ཤེས་མཁན་རེ་ཅིག་ནི་ཡིན་གཅིག་མིན་གཅིག་གིས་ཅིག་ཡིག་བརྒྱ་རེ་ཅིག་དང་རྡོ་རྗེ་སེམས་དཔའི་སྒོམ་བཟླས་རེ་ཅིག་དང་སྔགས་རེ་ཅིག་བསགས་བྱེད་མ་གཏོགས་ཅིག་དངོས་གནས་བྱས་ན་དེ་དེའི་སུ་ནོར་འགྲོ་གི་ཡོད་ད། དངོས་གནས་ནོར་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་འདུག་བསམ་བློ་བཏང་དུས་དུ། རྒྱ་གར་གྱི་ནང་ནས་གྲུབ་ཆེན་པཎྜི་ཏ་མང་པོ་ཞེ་པོ་ཅིག་བྱུང་བ་རེད། ནཱ་ལེནྡྲའི་མཁས་གྲུབ་བསམ་གྱིས་མི་ཁྱབ་པ་མང་ཐག་ཆོད་ཁུར་བྱུང་བ་རེད་དེ། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ལྟུང་བཤགས་ཀྱི་འགྲེལ་པ་མཛད་བྱས། ད་ལྟ་ང་ཚོའི་ལག་པར་ཡོད་དུས་ཉོ་གི་ལྟུང་བཤགས་འདི་འགྲེལ་བཤད་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་འགྲེལ་བཤད་ཡོད་ད། ཇོ་བོ་རྗེ་དཔལ་ཨ་ཏི་ཤའི་འགྲེལ་པ་ཡོད་འདུག་ག་ལྟུང་བཤགས་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གལ་ཆགས་དེ་ཚུར་ཕྱོགས་ངོས་དེ་བསམ་བློ་བཏང་གི་ཡོད་པ་དེ་ང་ཚོས་བསམ་བློ་བཏང་དགོས་ཏེ། དེ་མེད་པ་བྱས་ཨ་ནི་ཕར་ཕྱོགས་ངོས་དེ་ཡིག་བརྒྱའི་ནང་བྱས་ཅིག་བྱས། རྡོ་རྗེ་སེམས་དཔའི་སྒོམ་བཟླས་ནང་བྱས་ཅིག་བྱས་བྱས་བྱས། ཅིག་མང་པོ་ཅིག་ལབ་ཀྱི་བསྡད་ཀྱི་མ་གཏོགས་ཅིག་གིས། དེ་འདྲ་ཁེ་ཁེ་མི་འདུག་ཨ། ད་ག་ནང་བཞིན་ང་ཚོ་རྗེ་བདག་ཉིད་ཆེན་པོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ལྷོ་སྒོ་འོལ་ཁ་ལ་ཕེབས་བྱས། ལྟུང་བཤགས་དང་འབྲེལ་ནས་ཕྱག་བསགས་བྱས། སྡིག་པ་དག་ཡག་གི་ཐབས་ཤེས་ཤིག་གནང་བཞག་མ་གཏོགས་ཅིག་གིས། ཡིག་བརྒྱ་བསགས་བྱས་ཅིག་བྱས་པ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཐོག་ནས་ཅིག་བྱས་པ་ཟེར་ན། དེ་འདྲ་རྣམ་ཐར་ནང་བཅད་ཐུབ་ཀྱི་མི་འདུག་ག་རྗེ་རིན་པོ་ཆེ་ཕ་གིའི་འོལ་ཁ་ལ་ཕེབས་བྱས། ལྟུང་བཤགས་དེ་བཞིན་གཤེགས་པ་350ཡོད་རེད། དེ་བཞིན་གཤེགས་པ་350འདི་ལ་ཡང་ཨ་ནི་འབུམ་རེ་རེ་ཕུལ་བྱས། ལྟུང་བཤགས་ཀྱི་ཐོག་ནས་མར་བསྒྲིལ་བྱས། འབུམ་350ཕུལ་བ་རེད། ལྟུང་བཤགས་ཀྱི་ཐོག་ནས་མར་འབུམ་350ཕུལ་བཞག་མ་གཏོགས་ཅིག་གིས། རྗེ་རིན་པོ་ཆེ་གིས་ཡིག་བརྒྱ་འབུམ་350བསགས་པ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་འབུམ་350བསགས་དེ་འདྲའི་ཚིག་གཅིག་མི་འདུག་ག་ད་ང་ཚོས་ཕར་འབྲུག་བཞིན་པ་བྱས་བྱས་མེད། མ་གཞི་ཡིག་བརྒྱ་ཡི་གལ་ཆེན་པོ་ཞེ་པོ་ཅིག་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་དཔེ་མི་སྲིད་གལ་ཆེན་པོ་རེད། ཡག་པོ་རྐྱང་རྐྱང་རེད་དེ། མཁས་པ་གང་གས་གཅིག་གྱུར་ཕྱིན་འདི་ཡག་པོ་ཡོད་ད་ཟེར་ལབ་དུས་ད། ཨོ་ད་དེ་ཡག་གི་ཡོད་ཀྱི་རེད་ད། རང་ཚོ་ད་གཅིག་དཔེ་ཆ་ལྟ་མྱོང་ཡོད་མ་རེད། རྟོགས་པ་ཡོན་ཏན་ཡོད་མ་རེད། ག་གེ་ཤེས་ཀྱི་མ་རེད་དེ། གང་གས་གཅིག་དེ་རྩ་ཆེན་པོ་རེད་ཅེས་བརྩིས་བྱས། ང་རང་ཚོའི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་རྒན་ལགས་རིན་པོ་ཆེ་ལྟ་བུ་ཆ་མཚོན་ན་ལས། ལྟུང་བཤགས་རྐྱང་རྐྱང་ལྟུང་བཤགས་རྐྱང་རྐྱང་ག་ནས་མར་གནང་བསྡད་ཀྱི་ཡོད་རེད། དེ་གནང་སྟངས་ལ་ལྟ་དུས་ད་ཨོ་འདི་གལ་ཆེན་པོ་ཅིག་ཡིན་གྱི་རེད་ད་བསམ་ཅེས་ང་ཚོས་དྲན་དགོས་ཀྱི་ཡོད་རེད་པ། དེ་བཅས་མེད་པ་བྱས། དེ་ཕར་དེ་བཞག་མཁས་པ་ཐམས་ཅད་ལ་གང་གི་གཅིག་གྱུར་དུ་ལག་ལེན་བཀལ་བྱས། ཧུར་ཐག་འབད་ཐག་བྱས་ནས་རིག་པ་བསྒྲིམས་བྱས་པའི་གལ་ཆེན་པོ་ཅིག་ལ་བརྩིས་ཡོད་དེ། ཕར་དེ་བཞག་ཨ་ནི་ཚུར་ཕྱོགས་དེ། རྒྱུན་ནས་མ་འཇོན་པ་ཅིག་གིས་སྔགས་དང་ཅིག་དག་ལ་མ་དག་གསུངས་རེད་ད་ཅིག་སྐྱོ་བ་ཞན་ལ་མ་ཞན་གསུངས་རེད་ད། སྒོམ་བཟླས་བསམ་བློ་བསགས་གསུངས་རེད་བྱུང་ན་མ་ཅིག་ཨུ་ཚུགས་རེ་ཤུགས་ཅིག་རྒྱབ། དུས་ཚོད་ཡོད་པ་དེ་གི་དེ་གི་ཨང་བི་ཐ་རྒྱབ་ཅིག་བཞག་ལྟུང་བཤགས་དེ་སྟབས་བདེ་པོ་ཅིག་དང་ལས་སླ་པོ་ཅིག་དང་ཡིན་མདོག་ཁ་པོ་ཅིག་གི་ཐོག་ནས་མར་བསགས་ཡག་འབྱོར་ཏེ། དེ་ག་གེ་མ་བྱུང་པ་བྱས། དེ་དང་ང་ཚོས་ནམ་རྒྱུན་དུས་རྒྱུན་དུ་ནས་དཔེ་ཐུགས་སུ་ལས་འགྲོ་གི་ཡོད། ཉམས་ལེན་གང་ག་དེ་འདྲ་ཅིག་གི་ཐོག་ནས་ལས་འགྲོ་གི་འདུག་ག་དེ་བྱས་ཙང་ང་ཚོས་དེ་ཏག་ཏག་རྒྱུན་ནས་བསྡད་ཀྱི་ཡོད་མ་རེད་ད། ད་ང་ཚོ་ཨེ་འདྲ་རེད་ད། ང་ཚོའི་རེ་བ་འདི་ད་ཆོས་བྱེད་མཁན་གྱི་མི་གཅིག་གི་རེ་བ་བསམ་བཏང་འདོད་དོ། ཆོས་པ་ཟེར་ལབ་འདོད་དོ་ག་ཟེར་གྱི་རེད་ཟེར་ན། རྒྱལ་བ་ང་ཅིག་ཁས་ལེན་གྱི་ཡོད་རེད་པ། ད་དོ་དོ་རྡོག་རྡོག་དེ། དཔེར་ན་ངའི་ངོས་ནས་ཆ་མཚོན་པ་ན་ལས། མགོ་འདུག་སེ་བཟོས། གྲྭ་ཆས་ཤིག་གོན། དགོན་པ་ལ་ཡ། གནམ་གཤིས་གྲང་མོ་ཅིག་དང་དེ་འདྲ་ཞིག་ཡོད་རེད་དེ། སྡུག་རུས་ཤིག་བརྒྱབ་རྗེས་དཔེ་ཆ་ཞིག་བལྟས་བྱས་སྡོད་དགོས་ཡ་དེ། ཞེ་ས་གང་ག་སུ་ཞིག་ཡོད་ཟེར་ལབ་དུས་དོ། པཱ་ལགས་ལས་ཞིག་ཡོད་མ་རེད། ཨ་མ་ལགས་ལས་ཞིག་ཡོད་མ་རེད། ཞེ་ས་གང་ག་སྐྱེ་བ་ཕྱི་མ་ཨའུ་ག་འདྲ་བྱས་ན་ས། འོ་དེ་རེད། ད་བསམ་བློ་བཏང་སོང་། རྩེད་མོ་རེད་ཟ་ཅིག་ད་ལྟ་གཟབ་གཟབ་ཞིག་མ་བྱས་ན་སྐྱེ་བ་རྗེས་མ་དེ། ད་ལྟ་གཟབ་གཟབ་ཞིག་མ་བྱས་ན་སྐྱེ་བ་རྗེས་མ་དེ། རྗེས་མ་གི་རྗེས་མ་རྗེས་མ་གི་རྗེས་མ་ཞིག་འདུག་སེ་མ་བསམ་བཏང་དུས་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། ད་ང་ཚོ་གང་ག་བསམ་བློ་བཏང་དགོས་ས་འདི་ག་རེ་ཆགས་འདུག་ཟེར་ན་སྐྱེ་བ་ཕྱི་མའི་མདུན་ལམ་གྱི་དོན་དག་དེ་ཆགས་བསྡད་ཀྱི་རེད། ག་རེ་རེད་ཟེར་གྱི་འདུག་ན་ང་ཚོ་ཆོས་ཁས་ལེན་མཁན་གྱི་མི་རིགས་ཤིག་ཆགས་བསྡད་ཀྱི་རེད། ད་བོད་པ་དེ་ཆོས་ཁས་ལེན་མཁན་གྱི་མི་རིགས་ཤིག་ཆོས་མེད་མཁན་གྱི་མི་རིགས་ཤིག་གིས་བསམ་བློ་བཏང་པ་ཡིན་ན་ཚེ་འདི་ལ་ཡང་བསམ་བློ་བཏང་ས་གཅིག་རང་ཡོད་དེ་ག་རེ་ཟེར་འདུག་དངུལ་རེད། དངུལ་བྱུང་ན་ནི་གཞན་དག་ག་གེ་ཅིག་དགོས་མ་རེད། དངུལ་བྱུང་ན་ཟ་རྒྱུ་ཡོང་གི་རེད། དངུལ་བྱུང་ན་འཐུང་རྒྱུ་ཡོང་གི་རེད། དངུལ་བྱུང་ན་ཁང་པ་ཡོང་གི་རེད། དངུལ་བྱུང་ན་གོ་ས་ཡོང་གི་རེད། དངུལ་བྱུང་ན་རྐུབ་བཀྱག་ཡོང་གི་རེད། རྣམ་སྨིན་སྣ་ཚོགས་གང་དངུལ་གྱིས་ཐག་གཅོད་བཏང་ཡོད་རེད། དེ་སོང་ད་བསམ་བློ་བཏང་ནས་བློ་རྩེ་གཅིག་སྒྲིམ་བྱས་བྱས་སྐྱབས་བཅོལ་ནས་སྒྲུབ་ཡག་གཅིག་རང་ཡོད་དེ་ག་རེ་ཟེར་ན་དངུལ་རེད། ཨ་ནི་དངུལ་བྱུང་ཚར་སོང་སྡིག་པ་ཡང་བསམ་བློ་བཏང་གི་མ་རེད། པ་ཕ་མའི་ཐོག་ལ་བསམ་བཏང་གི་མི་ཆོས་ལ་བསམ་བཏང་གི་མ་རེད། ག་གེ་བསམ་བཏང་གི་མ་རེད། གང་ལྟར་ད་ང་དངུལ་བྱུང་ན་ཨ་ནི་གཞན་དག་ག་གེ་མ་བྱུང་ནས་ད་གས་འགྲིག་གི་བྱས་བྱས། ཆོས་མ་བྱེད་མཁན་གཅིག་དང་། ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་མི་གཅིག་ངོས་ནས་བསམ་བཏང་སོང་ན་དེ་མ་གཏོགས་བསམ་བཏང་ག་གེ་གཅིག་ཡོད་མ་རེད། ད་ང་ཚོ་ཟླ་ཉིན་ཕ་གིར་ང་ཚོ་སྟོད་ལུང་བྲག་ལ་ཞུས་པ་ཡིན་པ། ང་ཚོ་བོད་པ་ཆོས་བྱེད་མཁན་གཅིག་གི་མི་རིགས་ཤིག་ངོས་ནས་བསམ་བཏང་པ་ཡིན་ན། ང་ཚོ་བོད་པ་ལ་དངུལ་དགོས་མེད་ཟེར་གྱི་ཡོད་མ་རེད། ང་ཚོ་ལ་དངུལ་དགོས་རེད། གསོན་པོ་བསྡད་པའི་རིང་ལ་ཡང་ཟ་དགོས་རེད། བཏུང་དགོས་རེད། བེད་སྤྱོད་བཏང་དགོས་རེད། ཟ་ཡག་འཐུང་ཡག་དེ་ཚོ་གང་པེ་ཤག་བེད་སྤྱོད་བཏང་ནས་བྱུང་ཡག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ང་ཚོ་ས་ཟེར་བས་མ་འགྲིག་རྡོ་ཟེར་བས་མ་འགྲིག་ཆུ་འཐུང་བསྡད་པས་ང་ཚོ་མི་ཚེ་ག་འདྲས་འཁྱེར་དགོས་རེད། གསོན་པོ་སྡོད་ཡག་མེད་པ། ཨ་ལས་མི་ཚེ་ཕར་གསོན་པོ་སྡོད་ཡག་གི་རྩི་ཤིང་ལ་ཡང་པེ་ཤག་དང་རྒྱུ་ཅ་ལག་ཟེར་དུས་དགོས་པ་ཙམ་དུ་མ་ཟད་པ། ཉི་མ་གཅིག་གི་སྒུལ་ཤུགས་གཅིག་ཁྱོད་ལ་གཅིག་བསམ་བཏང་མིན་ན་ལས། ང་ཚོ་པེ་ཤག་དང་དངུལ་ཟེར་འདྲ་དང་རྩམ་པ་ཟེར་འདྲ་འདྲ་ཁེ་ཁེ་མེད་ན། ང་ཚོ་གསོན་པོ་སྡོད་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། ཨ་ལས་མི་ཚེ་དེ་བསྐལ་པ་བཟང་པོའི་སྐྱེ་ཞིང་ཉི་མ་གཅིག་གསོན་པོ་སྡོད་ཐུབ་ཡག་དེ། ཟ་རྒྱུ་འཐུང་རྒྱུ་དང་ཁེ་ཁེ་ལ་མ་བལྟས་པ་བྱས་བསྡད་དགོས་བྱུང་ད། དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཚར་སོང་བ། ཨ་ནི་ཡང་མི་རྗེ་བཙུན་མི་ལའི་གསུང་རེ་བྱས་རྟོགས་པ་མཐོ་པོ་ཞེ་པོ་ཅིག་འཕེལ། ནང་གི་ཏིང་ངེ་འཛིན་གྱི་ཉམས་དེ་ཞེ་པོ་ཅིག་སྟོབས་ཆེན་པོ་ཅིག་ལ་འཕེལ་ཡོང་དུས་ད། ཕྱི་ལོགས་ལ་ཡ་མར་བྱས་ནས་དགོས་མ་རེད། སྨན་བྱས་ནས་དགོས་མ་རེད། གང་ལྟར་གྲོད་ལྟོགས་འདུག་ན་ལས་ཟ་བ་རེད། ཁ་སྐོམ་གྱི་འདུག་ན་ལས་ཟ་བ་རེད། གཟུགས་པོ་སྐྱོ་པོ་ཆགས་འགྲོ་གི་འདུག་ན་ལས་ཟ་བ་རེད། ན་གི་འདུག་ན་ལས་ཟ་བ་རེད། ཟ་བ་རྐྱང་རྐྱང་ཟ་བ་ད་ཨ་ནི་གང་ག་ར་གི་ཏིག་ཏིག་གི། ད་ང་ཚོ་ཡང་དེ་འདྲའི་སྦྱོང་མཁན་དེ་འདྲ་མ་རེད། དེ་གི་ཚེ་གཅིག་ག་ལ་སླེབས་ཡག་གི་སྐབས་གཅིག་ཡོད་རེད་པས་ཟེར་ན་སླེབས་ཡག་ལ་སྐབས་གཅིག་ཡོད་རེད་དེ་ང་ཚོ་ད་ལྟ་དེ་སླེབས་ཡོད་མ་རེད། དཔེར་ན་རྗེ་རིན་པོ་ཆེ་འཁོར་དག་པ་རྣམ་རྒྱལ་ཁོ་རང་ཚོ་ཕ་གི་ལྷོ་སྒོ་འོལ་ཁ་ལ་ཡང་སྐུ་ཕྱག་ཕུལ་ག་འགྲོ་དུས་དུ་རྗེ་རིན་པོ་ཆེ་ལ་ཡང་ད་ཕལ་ཆེར་ཚུལ་ཤིང་རེད་ཏེ་ཏེ་ཏེ་ཟེར་ཕལ་ཆེར་ཅིག་ད་ག་རེད་ཟེར་ད་ག་ཅིག་གི་ཡོང་གི་ཡོད་ན་མེད་ན་དེ་འདྲ་ཅིག་ཆོད་ཡ་མེད་འགྲོ། ཨ་ནི་དགེ་ཕྲུག་བརྒྱད་པོ་དེ་ཤུག་པའི་ཕྲུ་གུ་རེ་རེ་ཉི་མ་རེ་རེ་མཆོད་བྱས་དེའི་འབྲས་བུ་གནང་འདུག་ག་ཤུག་ཕྲུག་རེ་རེ། གང་ལྟར་ལོ་9འི་ནང་ལོ་10འི་ནང་ཅིག་དེ་འདྲ་ཞིག་མི་ཚེ་སྐྱེལ་བྱས་ཐུགས་སུ་འཁྱོལ་འདུག་ག་ད་མི་ཕལ་པ་དང་འགྲིག་གི་མེད་པ་དེ་ད་ཁྱོན་ནས་རྩ་བ་ཉིད་ནས་འགྲིག་གི་མེད་པ་དེ། དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡང་མི་ཚད་དང་ལྡན་པ་གཅིག་དང་མི་མི་རྐྱང་གཅིག་ཡིན་པ་བྱས་ན་ཉི་མ་གཅིག་ལ་ཤུག་པའི་ཕྲུ་གུ་དེ་འདྲ་ཅིག་ཟས་བྱས་ཁྱོད་ལས་ཤི་ད་ཟེར་ན་ག་བ་ཡོང་ཡ་ཡོད་རེད། ཟ་དགོས་རེད། བཏུང་དགོས་རེད། ཨ་ནི་གཟུགས་པོ་སྐྱོ་འགྲོ་དུས་ཐོག་འཚོ་བཅུད་ཡིན་ན་ཅིག་ཅིག་ཤི་དགོས་རེད་བྱས་བྱས། མི་ཚད་དང་ལྡན་པ་གཅིག་དང་མི་སྤྱི་བཏང་པ་གཅིག་དང་མི་རང་གཅིག་གིས་གཅིག་གཟུགས་པོའི་འགྲོ་སྟངས་དང་མི་ཚེའི་འགྲོ་སྟངས་ཀྱི་ཐོག་ནས་བསམ་བཏང་སོང་ན་ཉི་མ་གཅིག་ལ་ཤུག་པའི་ཕྲུ་གུ་གཅིག་ཟས་ཆུ་འཐུང་བྱས་སྡོད་ཡ་བྱས་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར། ཨ་ནི་སྔ་མོ་སྤྱི་ཚོགས་རྙིང་པ་སྒང་ལ་རྒྱལ་བ་རིན་པོ་ཆེ་གིས་སྐྱབས་སུ་མཆི་ད་རྒན་པོ་འུ་ཚོ་དང་དགོན་གསར་རི་ཁྲོད་དང་དུ་བ་གང་ག་ལ་ཡ་ཉི་མ་གཅིག་ལ་ཡ་མེ་ཏོག་རྐང་གསུམ་གསུམ་མཆོད་བྱས་དེའི་དྲིན་ལན་གནང་བྱས་ཨ་ནི་ཆབ་མཆོད་བྱས་འདུག་སེ་ཟླ་བ་གཉིས་ཙམ་མཚམས་མཚམས་རིང་འདི་ལ་ཟླ་བ་5་ཙམ་འདུག་སེ་ཁྱོན་ནས་གནང་འདུག་ག་མེ་ཏོག་ལོ་མ་དེ་འདྲའི་རྐང་གསུམ་ཙམ་ཞིག་མཆོད། ད་གའི་དྲིན་ལན་གནང་། དེ་ཚོ་ཁྱོན་ནས་འགྲིག་གི་མི་འདུག་དེ་འདྲའི་གཅིག་ལ་སླེབས་ཡག་གི་གཅིག་ནང་གི་རྟོགས་པ་མཐོ་པོ་ཞེ་པོ་ཅིག་ཆགས་ཚར་དུས་དུ། ཕྱི་ལོགས་དེ་ཟ་རྒྱུ་འཐུང་རྒྱུ་ནས་འདྲ་གོན་རྒྱུ་ནས་འདྲ་ཁ་ཁེལ། གནད་འགག་ཁ་ཁེལ་མེད་པ་ཆགས་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཆ་མཚོན་ན་ལས། གང་ལྟར་ཆུ་རས་ཀྱི་བཟོ་ཅིག་ཅིག་ངོ་ཚ་སྒྲིབ་ཡག་གི་བཟོ་ཅིག་འདུམ་འགྲིག་གི་བཟོ་ཅིག་རས་ལྷེབ་ཅིག་ཡོད་རེད་མ་གཏོགས་ཅིག་གཞན་དག་ན་བཟའ་ཁ་ཁེལ་ཅིག་ཡོད་མ་རེད། རྒྱག་ཡག་ཡོད་མ་རེད། ཚིག་ཡག་ཡོད་མ་རེད། ཁ་ཁེལ་ཅིག་ཡག་ཡོད་མ་རེད། ཁོ་ནང་ལོགས་ཀྱི་ཏིང་འཛིན་རྟོགས་པ་མཐོ་པོ་ཞེ་པོ་ཅིག་ཆགས་འདུག་ད། ཕྱིའི་གཅིག་གཟུགས་པོ་རྐང་པ་ལག་པ་ལ་སོགས་པ་དང་ཤ་རུས་པགས་ཁྲག་སོགས་དེ་ཚོ་ད་ད་ག་སེ་རྩེད་མོ་སོང་ཤག་རེད་མ་གཏོགས་གཅིག་གི་ལྟོས་ཚབ་ཁ་ཁེ་གཅིག་ཡོད་མ་རེད། ད་ང་ཚོ་ད་ལྟ་ག་རེ་ཆགས་འདུག་ཟེར་དུས་ནང་གི་བསམ་བློའི་ཆུ་ཚད་དང་རྟོགས་པའི་ཆུ་ཚད་འདི་དམའ་པོ་ཞེ་པོ་ཅིག་ཆགས། ག་གེ་མེད་དུ་ཡོད་གི། ཀ་བོང་གུ་ཀོ་ཙི་ཅིག་མ་ཤེས་མཁན་གྱི་ཆུ་ཚད་སོ་ཞིག་གང་སླེབས། ཨ་ནི་ཕྱིའི་གཅིག་གཟུགས་པོ་དང་ཟ་རྒྱུ་འཐུང་རྒྱུ་དེ་ལ་ཞེ་པོ་ཅིག་ལྟོས་དགོས་མཁན་ཅིག་ཆགས་བྱས། ཨ་ནི་ག་དུས་ཡིན་ནའི་ལས་དེ་རྐུབ་ལ་རྒྱུག་དགོས་ཡ་ཅིག་དང་། ཐ་ན་མི་ཚེ་གང་དེ་རྐུབ་ལ་རྒྱུག་བྱས་སྡོད་དགོས་ཡ་ཅིག་ད་ང་ཚོ་འོ་ཐུག་ཆགས་རེད། ཁོ་སྟོབས་འབྱོར་དེ་དཔེ་སྟོབས་ཤུགས་དེ་དཔེ་དེ་ཤོར་ནས། སོ་སོའི་ཅིག་ནང་གི་ཏིང་ངེ་འཛིན་དང་བསམ་བློའི་ཉམས་མྱོང་གི་ཐོག་ནས་སྟོབས་ཆེན་པོ་ཞིག་ཡང་རྒྱུན་ནས་བཟོ་མ་ཐུབ་ཙང་། ཨ་ནི་ཕྱིའི་ལུས་དང་འདྲེས་ཀྱི་འཁྱག་ཡག་ཚིག་ཡག་ན་ཡག་གི་ཐོག་ནས་ཚུར་ཅིག་གཅུན་ཡོང་དུས་ཚུར་ཅིག་རྡུང་ཡོང་དུས་ཏོ་ཤུགས་ཆེན་པོ་ཞེ་པོ་ཅིག་རྡུང་མཁན་ཆགས། ཨ་ནི་གཅིག་སྨན་གྱི་དོན་དག་ལ་འགྲོ་སོང་གཏོང་ན་ད་ག་རང་བཏང་དགོས་རེད། གོས་ལོག་གི་དོན་དག་ལ་བཏང་ན་ད་ག་རང་བཏང་དགོས་རེད། ཁ་ལག་གི་དོན་དག་ལ་བཏང་དགོས་རེད། སྡོད་སའི་དོན་དག་བཏང་དགོས་རེད། ཉལ་ཆས་ཀྱི་དོན་དག་ལ་བཏང་དགོས་རེད། ད་ཞེ་པོ་ཅིག་ཨ་ནི་རྗེ་བཙུན་མི་ལས་ཡས་སྟོད་གངས་རིན་པོ་ཆེ་ཁ་ཐུག་དོན་དག་གངས་རི་མཐོ་པོ་དེའི་སྒང་ལ་ཡ། རྒྱ་མཚོའི་ངོས་ནས་མཐོ་ཚད་ཟེར་ཕྱིན་པ་ན་ཀི་ལོ་མི་ཊར་ཕལ་ཆེར་5000་6000་དེ་འདྲ་གང་སླེབས་རེད། 7000་ཙམ་མེད་འགྲོ། དེ་འདྲའི་སྒང་ལ་ཆུ་ཚོད་11་ཅིག་གོན་བྱས་འཚོ་ཐུབ་ཀྱི་ཡོད་རེད་པ། ཨ་ནི་ང་ཚོ་སོ་སོའི་ཤག་ནང་ལ་ཡང་ད་ཉལ་ཆས་གཏུབ་ན་ད་གམ་ཞིག་གོན་དགོས་རེད། ཟ་དགོས་རེད། བཏུང་དགོས་རེད། ད་གཟུགས་པོ་སྐྱོ་པོ་ཆགས་ཤག་ཟེར་མར་ཁུ་བཏུང་དགོས་རེད། སྦྲང་རྩི་བཏུང་དགོས་རེད། ཤ་ཁུ་བཏུང་དགོས་རེད། ད་ཁྱོན་ནས་ཅེ་ཅེ་གོན་དགོས་རེད་ཟེར་ཁ་ཚ་ཚ་ཟེར་གོན་ནས་སྡུག་སྡུག་སྡུག་རུ་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་སོང་ད་ང་ཚོའི་ད་ནི་གནས་བབ་དེ་འོ་དེ་འདྲ་ཅིག་ག་འདི་བསྡད་ཤོག་ད། ཞེ་པོ་ཅིག་རྒྱུག་དགོས་ཡ་ཆགས་ཡ་དེ། ནང་སེམས་ཀྱི་ཐོག་ནས་ཡང་སྟོབས་ཆེན་པོ་ཞེ་ཅིག་བཟོ་མ་ཐུབ་པ་སོང་ཙང་། ཨ་ནི་ཁོ་ལུས་དེ་རྣམ་ཤེས་དེ་བཅས་པ་གང་ག་ཚུར་གཅུན་ཡིན་ཆགས་བྱས། ཁོ་གཅུན་བདེ་པོ་ཞེ་པོ་ཅིག་ཐུག་ཙམ་ཅིག་འགྲོ་ས་མེད་མགྱོགས་སུ་ཆགས་ཕྱིན་བྱས། ད་ང་ཚོ་ད་ལྟ་ག་རེ་བྱེད་དགོས་ཟེར་ན་འདོད་དོ། ནང་སེམས་ཀྱི་ཡང་ནུས་པ་དེ་ཡང་ཇེ་ཆེ་ལ་བཏང་ཡག་གི་ཐབས་ཤེས་ལ་ཡ། ད་ང་ཚོས་ཆོས་བྱེད་དགོས་ཀྱི་ཡོད་རེད་ཅེས་འོ་ད་ཅེས་དེ་རེད། ད་དེ་ན་ནས་ང་ཚོས་ནང་པའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད། ད་སྤྱིར་བཏང་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་རེད་པས། དེའི་མར་ཁྱབ་བསྒྲགས་ཐ་མ་སོང་བཏང་བྱས་ཁས་ལེན་ཞུ་ཡ་གཅིག་དང་དངོས་གནས་པ་སེ་རང་སྤྲད་བྱས་པའི་དེབ་སྐྱེལ་རང་བྱས་ཤོག་ཆོས་ལུགས་ག་ཚད་འདུག་ཟེར་དུས་3600་ག་ཚད་ན་གཅིག་འདུག་ག་མང་པོ་ཞེ་པོ་འདུག་ག་ད་དེ་ན་ནས་སྤྱིར་བཏང་གང་གས་རེད། སྤྱིར་བཏང་99%་རེ་ཅིག་ག་རེ་ཁས་ལེན་དགོས་ཟེར་ན་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། གང་གས་ཡོད་རེད་ཟེར་གྱི་ཡོད། དཔེར་ན་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་ཁྱབ་ཆེ་ཡག་གི་གྲས། ང་ཚོ་ནང་པ་གཅིག་བྱས། ཁ་ཆེ་གཅིག་བྱས། ཡེ་ཤུ་གཅིག་བྱས། ཇིའུ་སི་བྱས་ནས་གཅིག་ཡོད་རེད། ད་ག་ནང་བཞིན་ཧིན་དི་བྱས་ནས་གཅིག་ཡོད་རེད། དེ་གང་གས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་གི་ཡོད་རེད། གང་གས་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་ཡོད། ཧ་ལམ་འཛམ་བུ་གླིང་འདིའི་སྒང་ལ་ཡང་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་གྱི་ཆོས་ལུགས་སྤྱིར་བཏང་མེད་པའི་བཟོ་ཆགས་འདུག་ད། སྔ་མོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་དང་སློབ་དཔོན་ཀླུ་སྒྲུབ་ཁོ་རང་ཚོ་ཕེབས་ཡོང་པའི་ཁ་ཐུག་ལ་ཡང་རྒྱ་གར་རང་ལ་རེད། ས་ཆ་གཞན་དག་ལ་ཡོད་མ་རེད་ད། རྒྱ་གར་རང་ལ་ཡང་རྒྱང་འཕེན་པ་ཟེར་མཁན་ཆོས་ལུགས་གཅིག་བྱུང་བ་རེད། ཁོ་ཞུ་བོ་རྒྱུན་རིང་པོ་ཞིག་ད་བྱུང་ཡོད་མ་རེད། དེའི་ཁ་ཐུག་དེ་བི་ཙིར་ཞིག་ད་དུས་ཚོད་ཀྱི་ཆ་ནས་ཆ་མཚོན་པ་ན་ལ་བི་ཙིར་ཞིག་ད། མི་འབོར་མང་པོ་ཟེར་མཁན་མ་རེད། མི་འབོར་ཉུང་ཉུང་བྱུང་བ་རེད། འོ་དེའི་ཆོས་ལུགས་དེ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་འོ་ཐུག་ཅིག་བྱེད་ཀྱི་ཡོད། སྐྱེ་བ་སྔ་མ་ཟེར་ཡ་དེ་ཡོད་མ་རེད། སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་མ་རེད། ཚེ་འདི་གང་སྐྱིད་སྐྱིད་བྱེད་དགོས་རེད། ཚེ་འདི་གང་སྐྱིད་སྐྱིད་བྱེད་མ་ཐུབ་པ་ཡིན་ན་སྡུག་གྱོང་རེད། ཤི་ཚར་སོང་ན་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་དཔེ་དེ་ཡལ་འགྲོ་གི་རེད་ཅེས་བཤད་བྱས། ཁོས་དེ་འདྲ་ཞིག་ལབ། ད་དེ་རིང་ཁ་སང་རྒྱང་འཕེན་པ་བསྡད་ཡོད་མ་རེད། ཆ་ཚང་ནུབ་ཚར་རེད། ད་དེ་རིང་ཁ་སང་ཕལ་ཆེར་ང་ཚོས་འཛམ་བུ་གླིང་འདི་སྒང་ལ་ཡོད་དུས་འཇོག་གི་ཆོས་ལུགས་100%ཐམ་པ་བྱས་ནས་ཆ་ཚང་ལ་ལབ་བཤད་ན་ལས་ཕལ་ཆེར་འགྲིག་གི་རེད། ཆ་ཚང་ལོག་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ད། ད་ང་ཚོ་དགོངས་པ་བཞེས་ཨ། ཡིན་ནའི་ལས་སྐྱེ་བ་སྔ་ཕྱི་གང་ག་ཡོད་ཟེར། དཔེར་ན་ང་ཚོ་ཁ་ཆེ་གཅིག་ལ་ཡ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ན་ཡོད་རེད་ཟེར་གྱི་རེད། ང་ཚོ་ནང་པ་གཅིག་ལ་སྐྱེ་བ་སྔ་ཕྱི་ཡོད་རེད་པས་ཟེར་ན་ལས་ཡོད་རེད་ཟེར་གྱི་རེད་བ། ད་ག་ནང་བཞིན་ཡེ་ཤུ་གཅིག་ལ་ཡང་སྐྱེ་བ་སྔ་ཕྱི་ཡོད་རེད་པས་ཟེར་ན་ལས་ཡོད་རེད་ཟེར་གྱི་རེད། ཨེ་ནི་ང་ཚོ་ཧིན་དི། ད་ད་ལྟ་རྒྱ་གར་ལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཧ་ལམ་རྒྱ་གར་ལ་ཡང་70%ཙམ་ཞིག་ཧིན་དི་རེད། མང་ཆེ་ཞིག་རེད། ཁོ་ཚོས་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ད་ག་རང་ལབ་གི་རེད། ད་ཡིན་ནའི་ཁྱེད་རྣམ་པས་མཁྱེན་ཤོག་ཨ། ཁོ་ཚོའི་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་སྟངས་དེ་དང་ང་ཚོའི་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་སྟངས་གཉིས་པོ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གཉིས་ཀ་ལོག་གི་ལབ་པ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ཅིག་ལ་ཡང་། སྐྱེ་བ་སྔ་མ་དང་ཕྱི་མ་དེ་ག་འདྲས་སེ་ཡོང་གི་ཡོད་རེད། ག་འདྲས་སེ་རེད་ཟེར་དེ། འགྲེལ་བཤད་རྒྱག་སྟངས་རྦད་དེ་ཁ་ཁ་ཆགས་འགྲོ་གི་རེད། ཆ་ཚང་ལོག་ལོགས་ཀ་ཆགས་འགྲོ་གི་ཡོད། ད་ཁོ་ཚོས་ཟེར་ན་ག་འདྲས་རེད་ཟེར་ལབ་ཡོང་དུས་དང་། ནམ་མཁའ་ལ་ཡང་དཀོན་མཆོག་ཟེར་མཁན་ཞིག་ཡོད་རེད་ཟེར། དཔེར་ན་ད་ལྟ་ང་ཚོས་སྤྱིར་བཏང་ལྷ་ལ་བརྩི་དུས་ཡང་འདྲ་རེད་བ། ཡུལ་ལྷ་དང་། འཛམ་བུ་གླིང་འདིའི་སྒང་གི་ལྷ་དེ་འདྲ་རེད། ཞེ་པོ་དེ་འདྲ་རྩ་ཆེན་པོ་དང་སྟོབས་ཆེན་པོ་དེ་འདྲ་གང་ཡང་མ་རེད་ཅེས་བྱས་བྱས། ད་ལྟ་ལྷ་ཚངས་པ་དང་། ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ཟེར་འདྲ་འདུག་ག་ཁོ་ཚོའི་ཆོས་ལུགས་ཀྱི་ནང་ལ་ཡང་ངོས་འཛིན་བྱེད་སྟངས་ངས་སྡུག་ཅག་རེ་རྒྱུན་ཟེར་གྱི་མེད་ད། ཨོ་ད་དེ་རིང་རྒན་ལགས་ཀྱིས་ཡང་དགག་པ་དེ་སྐྱེལ་གྱི་འདུག་ག་བསམ་སོང་། དགག་པ་མེད་ད། ཨ་ལེ་ང་ཚོ་མར་ངོ་སྤྲོད་རེད་བ། ད་ཁོ་ཚོས་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད་ཟེར་དུས་དང་ང་ཚོའི་སྟོན་པ་བཀའ་དྲིན་ཅན་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ཟེར་ཞིག་འདུག་བ། འོ་དེའི་བཟོ་འདྲ་ཅིག་ལ་ཡང་ཁོ་ཚོས་སུ་བརྩི་གི་ཡོད་ཟེར་ན། འོ་ལྷ་དེ་གིས་སངས་རྒྱས་ལ་བརྩི་གི་ཡོད་རེད། ཁྱབ་འཇུག་བྱས། དབང་ཕྱུག་བྱས། དྲག་པོ་བྱས། གཞོན་ནུ་གདོང་དྲུག་བྱས། ཚོགས་བདག་གླང་ནག་བྱས། ཚངས་པ་བྱས། བརྒྱ་བྱིན་བྱས། འོ་དེ་གས་ཁོ་ཚོས་སངས་རྒྱས་རེད་ཟེར་གྱི་ཡོད་རེད། ད་ང་ཚོའི་སྐྱིད་པོ་ཡོང་ན་ཡང་འདྲ། ང་ཚོ་ལ་སྡུག་པོ་ཡོང་གི་ཡོད་ན་ཡང་འདྲ། ང་ཚོ་གཟུགས་པོ་བདེ་ཐང་ཡོང་གི་ཡོད་ན་ཡང་འདྲ། ང་ཚོ་ལ་ན་ཚ་ཡོང་གི་ཡོད་ན་ཡང་འདྲ། ང་ཚོའི་ཁྱིམ་ཚང་ནང་ལ་ཡང་ལམ་འགྲོ་རྒྱུགས་ནས་བཀྲ་ཤིས་བདེ་ལེགས་ཞེ་པོ་ཅིག་ཡོང་གི་ཡོད་ན་ཡང་འདྲ། ཁྱིམ་ཚང་ནང་ལ་ཡང་གྱོད་ཁུམ་ཆུ་དེ་འདྲ་དང་ཆག་སྒོ་དེ་འདྲ་དང་། ལས་ཀ་ལམ་ལྷོང་མ་འགྲོ་བའི་བཟོ་འདྲ་དང་སྤུ་གུ་སློབ་སྦྱོང་ལ་ག་ས་ག་ནས་ཟ་ར་ཅིག་ཕར་རྒྱབ་བྱས་འགྲོ་ཡ་དེ་ཚོ་གང་ག་སུས་བཟོས་འགྱོ་རེད་ཟེར་ལབ་དུས་དུ་དཀོན་མཆོག་གིས་བཟོས་འགྱོ་རེད་ཞེས་བྱས། ཁོ་ཚོས་ཐུགས་སུ་འགྲེལ་བཤད་རྒྱག་གི་ཡོད་ད། ཆ་ཚང་ལོ་དཀོན་མཆོག་བཀོད་སྒྲིག་བཏང་འགྱོ་རེད། དཔེར་ན་དང་པོ་དང་པོ་མཚོ་སྨན་གྱི་ལུང་པ་འདི་མ་ཆགས་གོང་ལ་ཡང་དཀོན་མཆོག་གི་དགོངས་པ་བཞེས་བྱས། མཚོ་སྨན་གྱི་ལུང་པ་འདི་འདྲས་ཅིག་ཡོད་ཡ་ཕུ་ཡོད་པ་བྱས། འདི་ནས་མར་ཞིང་ཁ་ཡོད་པ་བྱས། ཆུ་དཀོན་པོར་བྱོན་འགྱོ་རེད་བྱས་བྱས། ལུང་པ་འདི་འདྲས་ཅིག་དཀོན་མཆོག་གི་དགོངས་པ་བཞེས་བྱས་བཟོས་པ་རེད། ནང་པས་ཟེར་གྱི་ཡོད་མ་རེད་ད། ཁོ་ཚོ་གཞན་དག་གི་འགྲེལ་བཤད་རྒྱག་སྟངས་ཐུགས་སུ་རྒྱག་གི་ཡོད་རེད། ད་གཞུག་གུ་དེ་ལུང་པ་འདི་ནང་ལ་ཡང་དུད་ཚང་འདི་ག་ཚོད་ཞིག་བཟོ་དགོས་ཀྱི་འདུག་དུད་ཚང་འདི་ནང་ལ་མི་འདི་འདྲ་ཞིག་བཟོ་དགོས་ཀྱི་འདུག་དུད་ཚང་འདིའི་པགས་པ་དེ་བཟོ་ལྟ་འདི་འདྲས་ཅིག་ཨ་ནི་ཅིག་གཟུགས་པོ་ཆེ་ཆུང་འདི་འདྲས་ཅིག་གཤིས་ཀ་འདི་འདྲས་ཅིག་སྐད་བཤད་དུས་ཀྱི་སྐད་གདངས་ཡང་བཤད་ནས་ཅིག་ཆ་ཚང་ལོ་གང་ག་སུས་བཟོས་འགྱོ་རེད་ཟེར་ལབ་དུས་དུ་དཀོན་མཆོག་གིས་བཟོས་འགྱོ་རེད་ཞེས་བྱས། ད་ཁོ་ཚོས་འཛམ་བུ་གླིང་འདིའི་སྒང་གི་གནས་ཚུལ་ཡོངས་རྫོགས་ལོ་གང་ག་དཀོན་མཆོག་གིས་བཟོས་འགྱོ་རེད་ཟེར་གྱི་ཡོད་རེད། དེ་སོང་ད་ཅིག་ཡེ་ཤུ་གི་ཆོས་པ་ཅིག་དང་ཁ་ཆེའི་ཆོས་པ་ཅིག་ངོས་ནས་ཆ་མཚོན་པ་ཡིན་ན། ཐང་ནང་ལ་འདུག་སླེབས་དང་ལམ་སང་ཕྱག་འཚལ་བྱས་དགོང་དག་ཐུགས་གཏིང་བྱས་ནས་ཞུ་ཡ་དེ་འོ་དེ་དེ་རེད། དེ་ཁྱེད་རྣམ་པས་མཁྱེན་པ་གནང་ཤོག་ཨ། དཔེར་ན་ཁ་ཆེ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཉི་མ་གཅིག་ལ་ཡང་ ཕྱག་ཐེངས་མ་གསུམ་བཙལ་དགོས་ཀྱི་ཡོད་རེད་པ། ད་དེ་གནམ་གྲུ་ནང་སླེབས་དུས་ན་ཡང་འདྲ། རི་ལི་ནང་སླེབས་དུས་ན་ཡང་འདྲ། ཚོང་ཁང་དེ་འདྲ་ནང་ལ་ཕར་ཚུར་འགྲོ་གི་ཡོད་ན་ཡང་འདྲ། ལྟེ་བའི་ནང་ལ་ཡང་རས་འབྱོར་ཕྱག་འཚལ་དུས་ཕ་གིའི་བཏིང་ཡག་གི། ང་ཚོས་ད་ལྟ་རྨོ་ཚོས་ཅིག་བྲིས་བསྡད་ཀྱི་འདུག་བ། ཤོག་ལྷེ། འོ་དེ་ཤོག་ལྷེ་འདྲ་པར་ཅིག་རས་གྲུ་བཞི་ཆུང་ཆུང་ཞིག་དེ་འཁྱེར་གྱི་ཡོད་པ་རེད། ཨ་ནི་ཁོ་རའི་ཆུ་ཚོད་དེ་ཁ་ཐུག་ཟིན་འདུག་ལམ་སང་རས་དེ་མར་གཏོང་བྱས། རྒྱ་ལམ་སྒང་སླེབས་དུས་ན་ཡང་འདྲ། ཟ་ཁང་ནང་སླེབས་དུས་ན་ཡང་འདྲ། ཚོང་ཁང་ནང་སླེབས་དུས་ན་ཡང་འདྲ། གནམ་གྲུའི་ནང་སླེབས་དུས་ན་ཡང་འདྲ། ཆུ་ཚོད་དེ་ཏག་ཏག་ཟིན་སོང་ན་ས་ཆ་ག་འདྲས་ཅིག་དང་དུས་ཚོད་ག་འདྲས་ཅིག་སླེབས་དུས་ན་ལམ་སང་མར་རས་དེ་མར་བཏིང་བྱས་ཕྱག་འཚལ་གྱི་རེད། ད་ཁོང་ཚོ་ཡོད་འདྲ་ད། ཅིག་ལྷ་ཁང་ནང་ལ་ཨང་དང་པོ་སླེབས་སོང་ན། ང་ཚོ་ལྷ་ཁང་ནང་ལ་ཨང་དང་པོ་སླེབས་སོང་ན་ཕྱག་འཚལ་གྱི་རེད། ཨ་ལེ་སྔོན་ལ་ཕྱག་དེ་འཚལ། ཕ་གིའི་མཆོད་མེ་དང་དེ་གའི་གང་ཕར་ཕྱོགས་དེ་བཞག་མ་གིའི་འདུ་ཁང་སྒོ་འགྲམ་དེ་ནས་ཡར་ཕྱག་བྱས་འཚལ། ཨ་ཏོ་དེ་མཆོད་ཁུང་འདྲ་དེ་གའི་ཁྱེར་ཅིག་ཏུ་སྐོར་རྒྱབ་བྱས། ཨ་ནི་དུའང་མཆོད་ཐིག་རྒྱག་ཡག་རེད་པས། ཁ་བཏགས་ཕུལ་ཡག་རེད་པས། མེ་ཏོག་དེ་ཤིང་ཏོག་གི་སུ་ནས་ཕུལ་ཡག་རེད་པས། འོ་འདུག་སེ་ང་ཚོ་ཐུགས་སུ་ཡོང་གི་རེད་པ། ད་ང་ཚོས་དང་པོ་ཕྱག་འཚལ་གཅིག་བྱས་ཟེར་དེ་ག་རེ་ཟེར་འདུག་ད་ང་ཚོ་གུས་ཞབས་ཀྱི་མཚོན་དོན་བྱས་བྱས་ཕྱག་འཚལ་བ་རེད། ཁྱེད་རང་གི་རྙེད་དེ་མགྱོགས་ཀྱི་གོ་འཕང་འདི་ང་ཡང་ཐོབ་པ་ཤོག་ཟེར་ནས་སྨོན་ལམ་འདི་བརྒྱབ་བྱས། ཁྱེད་རང་དཔེ་མི་སྲིད་ཀྱི་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་ས་ལ་ཕེབས་ཏེ་ཡོད་རེད། ཨ་ནི་དེའི་གོ་འཕང་འདི་ང་མར་གནང་རོགས་གནང་ཟེར་བྱས། ང་ཚོས་ཕྱག་འཚལ་ཡག་གི་དོན་དག་རེད་ཅེས། ལུས་ངག་ཡིད་གསུམ་གྱི་ཁྱེད་རང་འོག་ལ་སྡོད་ཀྱི་ཡིན་ཞེས་བྱས། གུས་ཞབས་ཤིག་ཡིན་ཞེས་བྱས་ང་ཚོ་ནང་པ་ཕྱག་འཚལ་སྟངས་དེ་དེ་རེད། ད་ད་ལྟ་ཡེ་ཤུ་དང་ཁོང་ཚོ་མང་པོ་ཅིག་གིས་ཕྱག་འཚལ་སྟངས་དེ་ག་རེ་ཟེར་ལབ་དུས་ད། ངའི་ཟ་རྒྱུ་འཐུང་རྒྱུ་དང་བུ་བུ་མོ་དང་ས་ཁང་ས་གཞི་དང་མཚན་སྙན་གྲགས་དང་དཔལ་འབྱོར་དང་བཅས་པ་གང་ག་ཁྱེད་རང་གནང་བཞིན་ཡོད་རེད། ཡིན་ནའང་ངས་ཁྱེད་རང་གི་བཀའ་སྒྲུབ་ཐུབ་མ་སོང་། ནོར་འཁྲུལ་མང་པོ་ཤོར་སོང་། ངས་ཁྱེད་རང་ལ་དགོངས་དག་ཐུགས་བདེན་ཞུ་གི་ཡིན་ཕྱིན། འོ་བསམ་དེ་ལྟ། དེ་སོང་ད་ཁོ་ཚོས་གནས་ལུགས་ལོངས་སྤྱོད་གང་ག་ཆ་ཚང་ལོ་གང་ག་འཛམ་བུ་གླིང་འདིའི་སྒང་གི་སྐྱིད་པའི་གནས་ཚུལ་ཡིན་ན་ཡང་འདྲ། མ་སྐྱིད་པའི་གནས་ཚུལ་ཡིན་ན་ཡང་འདྲ། དཔེར་ན་དེ་རིང་ང་ཚོ་འདིར་མཚོ་སྨན་དགོན་པ་ཚོགས་བྱས། དཔེ་ཁྲིད་ཚོགས་བྱས་སྡོད་ཡག་གི་དུས་ཚོད་དེ། དཀོན་མཆོག་གིས་ཡིན་ནའི་མར་གནམ་ནས་མར་ཏག་ཏག་བཀོད་བཞིན་ཡོད། དཀོན་མཆོག་གིས་ཡིན་ནའི་མར་བཟོས་བཞིན་ཡོད་རེད་ཞེས། དཀོན་མཆོག་གིས་ཏག་ཏག་རྩིས་རྒྱབ་བྱས་པའི་གཏན་འཁེལ་བཟོས་བྱས། དཀོན་མཆོག་གིས་རྩིས་རྒྱབ་ཤོས་དེ་ལ་རྒྱུན་ནས་འཁྲུག་གི་མ་རེད། གལ་སྲིད་ཅིག་འཁྲུག་པ་ཡིན་ན་ནི་དཀོན་མཆོག་འཁྲུག་འགྲོ་གི་ཡོད། ཨ་ནི་དཀོན་མཆོག་རྩ་ཆེན་པོ་མ་ཡིན་པ་ཆགས་འགྲོ་གི་ཡོད། དཀོན་མཆོག་གིས་ནོར་འགྲོ་གི་ཡོད་རེད་ཞེས་བྱས། དེ་རྩ་བ་ཉིད་ནས་འཁྲུག་ཉན་གི་མ་རེད་ཞེས་བྱས། དེ་འདྲ་ཞིག་རྒྱག་གི་ཡོད། ཆ་ཚང་ལོ་དཀོན་མཆོག་གིས་བཟོས་ཡོད་རེད། དེ་འདྲ་ཞིག་རྒྱག་གི་ཡོད་ད། ཁྱེད་རང་ཁྱིམ་ཚང་ནང་ལ་ཡང་མི་གཤིས་ཅན་ཅག་སུ་འདྲ་བྱུང་། སྤུ་གུ་སློབ་སྦྱོང་ཡག་པོ་མ་བྱུང་བ་བྱས། སྤུ་གུ་ཡིག་ཚད་མ་ལོན་པ་ཡག་ཏུ་ད། ལས་ཀ་ལམ་ལྷོང་མ་འགྲོ་བར་སོགས་པ་དེ་ཚོ་གང་དཀོན་མཆོག་གིས་བཟོས་ཡོད་རེད། དཀོན་མཆོག་ག་རེ་བྱས་བཟོས་རེད་ཟེར་དུས་ཁྱེད་རང་ལ་ཉེས་པ་བཏང་གི་ཆེད་དུ། དེ་ལས་སྐྱེ་བ་སྔ་མ་ལ་ལས་སྡུག་ཅག་འདི་བསགས་ཤོག་འོ་དེ་ཉེས་པ་དེ་མར་དག་ཡག་གི་ཐབས་ཤེས་ལ་ཡ། དཀོན་མཆོག་གིས་ཁྱེད་རང་ལ་ཡ། ཉེས་ཆད་བཏང་བ་རེད། འོ་ད་དུས་སུ་ཞིག་རྒྱག་བསྡད་ཀྱི་ཡོད་ད། དེ་བྱས་འདུག་ད་ཁོ་ཚོའི་སྐྱེ་བ་སྔ་ཕྱི་དྲི་བཤད་བཏང་ཤོག་རེད་པ། དཔེར་ན་ང་ཚེ་འདི་ལ་ཡང་མི་ལུས་ལེན་དགོས་ཡ་དེ་སུས་བྱུང་རྒྱུ་རེད་ཟེར་དུས་དཀོན་མཆོག་གིས་བཟོས་རྒྱུ་རེད་ཞེས་ནས་འོ་ད་དྲི་བཤད་ཀྱི་རེད། དེ་བྱས་འདུག་ད་ཁོ་ཚོའི་སྐྱེ་བ་སྔ་ཕྱི་དྲི་བཤད་རྒྱག་སྟངས་དེ་ད་དུས་སུ་རྒྱག་དགོས་ཀྱི་ཡོད་རེད་མ། དུས་སུ་མ་རྒྱག་ན་འཁྲུག་འགྲོ་ཞིག་ཡོད་རེད། ཁོ་ཚོ་ཅིག་ཁ་ཤས་རེ་ཡེ་ཤུ་འདི་འདྲ་མང་པོ་ཅིག་གི་འགྲེལ་བཤད་རྒྱག་སྟངས་དེ་ག་འདྲ་རྒྱག་གི་ཡོད་རེད་ཟེར་ན་འདྲ་འདུག་ཚེ་འདི་ལ་མི་ཡིན་པ་ཡིན་ན། དེ་ནས་མར་སྐྱེ་བ་100ཐམ་པ་ལེན་གྱི་ཡོད་ན་ཡང་འདྲ། སྐྱེ་བ་1000ཐམ་པ་ལེན་གྱི་ཡོད་ན་ཡང་འདྲ། ཁྲི་1ལེན་གྱི་ཡོད་ན་ཡང་འདྲ། ཆ་ཚང་ལོ་མི་ལུས་རེད། མི་ལ་ཡིན་ཚར་བའི་གཞུག་གུ་དེ་ནས་མར་ཆ་ཚང་མི་ལུས་གཏན་འཁེལ་བ་རེད། ངེས་པ་རེད་ད། འདྲ་མ་འདྲ་འགྱུར་ཆོག་གི་མ་རེད། འགྱུར་གྱི་མ་རེད། འགྱུར་ཡ་ཡོད་མ་རེད། ད་ཚེ་འདི་ལ་ཁྱི་ཡིན་པ་ཡིན་དེ་ནས་མར་ཆ་ཚང་ཁྱི་རེད། གང་ལྟར་ཁྲི་འབུམ་བྱེ་བ་ས་ཡ་ག་ཚད་ལེན་དགོས་བྱུང་ན་ལས་ཆ་ཚང་ཁྱི་རེད་མ་གཏོགས་ཅིག་ཚུར་མི་ལུས་ངོ་ལ་ཚུར་འགྱུར་ཡ་མ་རེད། ཁྱི་ཚེ་འདི་ལ་ཚེ་ཁྱི་ཡིན་པ་ཅིག་ལ་ཡང་སྐྱེ་བ་ཕྱི་མ་དེ་མི་ལུས་ཆགས་སོང་ན་དཀོན་མཆོག་གིས་ཁྱི་ལ་བཀོད་ཤོར། ཁྱོད་རང་མི་ལུས་ལེན་པ་ན་དཀོན་མཆོག་གི་རྩིས་འཁྲུག་འགྲོ་གི་ཡོད་རེད། དཀོན་མཆོག་གི་ཡི་གེ་རྩིས་ནོར་འགྲོ་གི་ཡོད་རེད། འདི་ཏག་ཏག་བསྡད་ཀྱི་མ་རེད། འོ་ད་ཁོ་ཚོས་རེ་བཤད་ཡ་ཐུགས་སུ་ཆེ། དེ་སོང་ད་ཡིན་ནའི་མར་བཀོད་བཞིན་ཡོད་ཀྱི་ལས་དབང་། གནམ་ནས་མར་བཀོད་བཞིན་ཡོད་ཀྱི་ལས་དབང་རེད། དཀོན་མཆོག་ག་པར་ཡོད་ཟེར་དུས་དཀོན་མཆོག་གནམ་ནས་ཡང་ཡོད་རེད། ང་ཚོས་ལས་ཀྱིས་བཟོས་ཡོད་རེད་ཟེར་ལབ་ཀྱི་རེད། ལས་ཀྱིས་བཟོས་ཡོད་རེད་ཟེར་ལབ་ཀྱི་རེད་དེ་གནམ་སྒོ་གི་ལས་དབང་ཟེར་དེ་ཅེས་ལབ་ཀྱི་མ་རེད་ད། དེ་བྱས་ཙང་དེ་རིང་ཁ་སང་ཅིག་ལྷ་སའི་སེང་གེ་ཅིག་སློབ་གྲྭའི་དགེ་རྒན་གྱི་སོང་འདྲ་དང་བུ་བུ་མོ་མཆོག་དམན་མགྱོགས་སོང་འདྲ་དང་། དེ་འདྲའི་ཁག་ཅིག་གིས་ཧང་སང་སང་འདྲ་སླེབས་ཡིན་པའི་ཁ་ཐུག་ལ་ཡ། ཨིན་ཇི་རེ་ཅིག་ཚིག་གཅིག་རེ་ཤེས་ཀྱི་ཡོད་དོ་ནོར་ཅེས་ཐན་ན་ས་འདྲ་ད། ཅིག་ཡོད་པ་ད། ང་ཚོས་དཀོན་མཆོག་གིས་མཁྱེན་ས་དེ་ང་ཚོ་ནང་པ་ཡིན་ན་དཀོན་མཆོག་གིས་མཁྱེན་རེད་མ་གཏོགས་ཨ་མེ་རི་ཀ་མ་རེད། ཨ་མེ་རི་ཀ་ཟེར་དུས་ག་ཟེར་ན་ཡིན་ནའི་མར་བཟོས་བཞིན་ཡོད་རེད་ཟེར། ཡིན་ནའི་མར་སུ་གཅིག་གིས་བཟོ་མྱོང་ཡོད་མ་རེད། གལ་སྲིད་ང་ལམ་འགྲོ་མ་རྒྱུག་པ་ང་ན་ས། དཔེར་ན་དཔེར་ཆ་སོང་མེད་ན། ང་དེ་དཔེ་ཆ་བལྟས་ཧུར་ཐག་པ་ཐག་ཅིག་བསྡད་བསྡད་ཀྱི་ཡོད་རེད། སོ་སོ་དཔེ་ཆ་བལྟས་དགེ་ཕྲུག་ལ་ཕར་ལ་ཁྲིད་ཀྱི་ཡོད་རེད། ང་གཟུགས་པོ་བདེ་མ་ཐང་པོ་ཞེ་པོ་ཅིག་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། དཀོན་མཆོག་ང་ཆམ་པའི་སོ་རྒྱག་བྱུང་ན། དཀོན་མཆོག་གིས་གནོད་སྐྱེལ་སོང་ང་། དཀོན་མཆོག་གི་སློབ་གཉེར་ལ་གནོད་སྐྱེལ་གྱི་འདུག་ག། དཀོན་མཆོག་གི་དགེ་ཕྲུག་སྟོབས་ན་དེ་ཞབས་ཞུ་བྱས་སོང་ང་། ཨ་ནི་དཀོན་མཆོག་ལ་ཉི་མ་གཅིག་གཅིག་ལབ་ཀྱི་བྱས་འདུག་ག། ཡག་པོ་བསམ་བཏང་ནས་དེ་ཁྱད་ཆོས་དེ་ཚོ་ཆོག་ཞུ་གི་ནང་ཡོད་མ་རེད། ད་ཁོ་ཚོས་སྐྱེ་བ་སྔ་ཕྱི་དེ་བཤད་ཟེར་འདུག་འོ་དེ་ལྟར་ང་ཚོ་དགོངས་པ་བཞེས་ཨ། དེ་འཛམ་བུ་གླིང་འདི་སྒང་ལ་དུག་ཅིག་ཤི་ཀྱང་ནི་ཆོག་ཏུ་ཡོད་རེད་ད། ཆོས་ལུགས་མང་པོ་ཡོད་རེད། ཚེ་ད་རེས་མི་ཡིན་པས་ནི་དེ་ནས་མར་100ཐམ་པ་ཁྲི་འབུམ་བྱེ་བ་བསམ་ཡ། ག་ཚད་ག་ཚད་ག་ཚད་ད་ནང་ང་བ་ཚོད་པ་དེ་ཚོད་བར་དུ། སྐྱེ་བ་ག་ཚད་ལེན་པ་ཆ་བཞག་ན་ཆ་ཚང་ལོ་མི་རེད། ཕར་ཚུར་ག་ཚད་ལ་འགྱུར་སྲིད་ཡོད་མ་རེད། ཚེ་ད་རེས་གླང་གོག་ཡིན་པས་ནི་དེ་ནས་མར་ག་ཚད་སྐྱེ་བ་བླངས་བཞག་ན་ཆ་ཚང་ལ་གླང་གོག་རེད། ཚེ་ད་རེས་འགོ་ཁྲིད་ཡིན་པས་སྐྱེ་བ་ཕྱི་མ་དེ་ནས་མར་ག་ཚད་སྐྱེ་བ་བླངས་ན་འགོ་ཁྲིད་རེད། ཚེ་ད་རེས་གཡོག་པོ་ཡིན་ན་སྐྱེ་བ་ཕྱི་མ་དེ་ནས་མར་ཆ་ཚང་གཡོག་པོ་རེད་ད། ག་རེ་ཟེར་དུས་དཀོན་མཆོག་གིས་ཡིན་ནའི་མར་གཏན་འཁེལ་བཟོས་ཡོད་རེད། དེ་འཁྲུག་ཆོག་གི་མ་རེད། དེ་འཁྲུག་པ་ཡིན་ན་དཀོན་མཆོག་འཁྲུག་འགྲོ་གི་ཡོད་རེད། དཀོན་མཆོག་མི་ཤེས་པ་ཆགས་འགྲོ་གི་ཡོད་རེད། ད་ཁོ་ཚོས་འགྲེལ་བཤད་འདུག་བཤད་ཀྱི་ཡོད་རེད། ད་ང་ཚོ་འདུག་ཅིག་བལྟས་འདུག་ད་འདི་ དཔེ་ཆ་མ་ལྟ་མཁན་ཅིག་ངོས་ནས་བསམ་བློ་བཏང་མཁན་བྱས་ན་སྐད་ཆ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཁྱེད་རང་རྣམ་པ་གསུང་ཆོས་མང་པོ་ཉན་ཤོག་རེད། སྤྱོད་འཇུག་ཆ་ཚང་ཞུས་པ་རེད། དེ་འདྲ་མར་གསན་འདོད་དང་ཨ་མཆོག་ནང་མར་གོ་འདོད་དང་། ད་དེ་འདྲ་ཁྱད་མཚར་རེད་བསམ་བསམ་ཕལ་ཆེར་དྲན་སྲིད་ཀྱི་རེད་པ། ད་དེ་དངོས་གནས་བཤད་ན་དྲང་པོ་མི་འདུག་ག་ཁོ་མི་ཡིན་ན་ག་དུས་ཡིན་ན་ལ་མི་རྐྱང་རྐྱང་། ཁྱི་ཡིན་ན་ག་དུས་ཡིན་ན་ལ་ཁྱི་རྐྱང་རྐྱང་། གང་ལྟར་ཅི་འདྲ་མི་བགོ་བཤའ་རེ་གཅིག་ཐེབས་བྱས་མི་ཨ་ཅོག་ལོག་བྱས་ཅིག་མ་བྱས་པ་ཏག་ཏག་དེ་ཡང་བྱས་ཡོད་མ་རེད་པ། ད་ང་ཚོའི་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་ཁྲིད་བྱས་ན་དུག་སྐྱེ་གི་མ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་ཁྲིད་བྱས་འདོད་དོ་སྐྱེ་བ་ཕྱི་མ་ཡོད་རེད་ཟེར་གི་རེད། སྐྱེ་བ་ཕྱི་མ་ཡོད་འདོད་དེ་སུས་བཟོས་འཇོག་རེད་ཟེར་ན་དཀོན་མཆོག་གིས་བཟོས་འཇོག་རེད་ཅེས་ལབ་གི་མ་རེད་ད། དེ་རེད་བཟོས་འཇོག་རེད། ཁྱེད་རང་ད་རེས་མི་ལུས་ཐོབ་དུ་ཡོད་རེད། ད་རེས་མི་ལུས་ཐོབ་ཡ་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་ལ་ཡ་ཧུར་ཐག་པ་ཐག་བྱས་པའི་འབྲས་བུ་རེད་ད་ཟེར་ནས་འགྲེལ་བཤད་དེ་རྒྱག་གི་རེད། ད་སྐྱེ་བ་ཕྱི་མ་ག་འདྲ་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ག་རེ་ཟེར་ན་ཚེ་ད་རེས་ཁྱེད་རས་ཧུར་ཐག་པ་ཐག་བྱས་མ་བྱས་དེ་རེད། ད་རེས་མི་ཡིན་པ་ཡིན་ན་ལས་སྐྱེ་བ་ཕྱི་མ་ལ་མི་ཡིན་པའི་ངེས་པ་ཡོད་མ་རེད། གཅིག་བྱས་ན་སྐྱེ་བ་ཕྱི་མ་ལ་གཡག་ལ་སྐྱེ་གི་རེད། ལྷ་ལ་སྐྱེ་གི་རེད། གདོན་འདྲེ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེ་གི་རེད། འདྲ་མི་འདྲ་གང་ག་སྐྱེ་གི་རེད། ད་ང་ཚོས་འགྲེལ་བཤད་དེ་རྒྱག་གི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲེལ་བཤད་དེ་རྒྱག་གི་ཡོད་རེད་ད། ཕྱི་ལོགས་དེ་ནས་དཀོན་མཆོག་གིས་གཅིག་ཡིན་ནའི་མ། གཏན་འཁེལ་བཟོས་བྱས། ཨ་ནི་གཅིག་རྩིས་བརྒྱབ་བྱས་ཏག་ཏག་བཟོས་པ་རེད་ཟེར་ནས་དེ་རྒྱུ་ནས་ལབ་ཀྱི་ཡོད་མ་རེད། ཆ་ཚང་སོ་སོ་རེད་ད། སོ་སོས་ཧུར་ཐག་པ་ཐག་མ་བྱས་པས་ནི་སྐྱེ་བ་ཕྱི་མ་ག་འདྲ་ཞིག་འགྲོ་དང་མ་འགྲོ་སོ་སོ་ལག་པར་ཡོད་ད་ཟེར་ནས་སྐད་ཆ་དེ་བཤད། དཀོན་མཆོག་ཕྱག་ལ་ཡོད་མ་རེད། དཀོན་མཆོག་ཟེར་དེ་ང་ཚོ་ལམ་སྟོན་བྱེད་མཁན་དེ་རེད། འགྲེལ་བཤད་རྒྱག་མཁན་དེ། བསླབ་བྱ་འདྲ་ནས་ཆ་མཚོན་པ་ན་ང་ཚོ་རྒན་ལགས་སུ་དེ་དཀོན་མཆོག་དེ། ང་ཚོ་དེ་རིང་འདིར་འཛོམས་དུས་དེ་གི་ངོས་ནས་ཆ་མཚོན་པ་ན་ལས་འོ་དེ་འདྲ་སུ་ཞིག་རེད་པ། ང་དཀོན་མཆོག་ཡིན་ཟེར་གི་མེད་ད། དཀོན་མཆོག་གི་རྩིས་གཞི་དེ་ངས་བཟོ་དེ་རེད། ད་ངས་འདི་ནས་མར་ཨེ་འདྲས་བྱེད་དགོས་རེད། ཨེ་འདྲས་བྱེད་རྒྱུ་ཡོད་མ་རེད། ཨེ་འདྲས་བྱེད་དགོས་ད། འདིའི་གཞུག་གུ་ཨེ་འདྲས་བྱེད་དགོས་ད་བྱས་ནས་ཡིན་ནའི་མར་ཅིག་ལམ་སྟོན་སུ་བྱས་འགྲེལ་བཤད་བརྒྱབ། ད་དངོས་གནས་ཀྱི་སྐྱེ་བ་ཕྱི་མ་ག་འདྲས་འགྲོ་དང་མ་འགྲོ་དང་མི་ཚེ་ག་འདྲས་འགྲོ་དང་མ་འགྲོ་དང་ཚེ་མཇུག་ག་འདྲས་སྐྱེལ་དང་མ་དང་ང་རང་ཚོ་འདིར་བཞུགས་དུས་ངས་སོ་སོའི་ལག་པ་རེད་མ་གཏོགས་གཅིག་གིས་ངས་འདི་ནས་མར་ག་གེ་གཅིག་བཟོ་ཐུབ་ཀྱི་མ་རེད། དཔེར་ན་སློབ་གྲྭའི་དགེ་རྒན་གཅིག་ངོས་ནས་ཆ་མཚོན་པ་ན་ལས་མི་སྤུ་གུ་དེ་མི་ཁ་ཏ་བཀོད་པ་བཏང་གི་རེད། སློབ་སྦྱོང་སྤྲད་ཀྱི་རེད། སྦྱོང་བརྡར་སྤྲད་ཀྱི་རེད་དེ། སྤུ་གུ་དེ་མི་ཚེ་གཅིག་གི་མདུན་ལམ་100%་རྒན་ལགས་ཕྱག་ལ་ཡོད་རེད་པས་ཟེར་དེ་འདྲ་ཡོད་མ་རེད་ད། དེ་འདྲ་རྒན་ལགས་བཟོ་ཐུབ་ཡ་མ་རེད། རྒན་ལགས་བཟོ་ཐུབ་རོགས་ཟེར་ན་ད་རྒན་ལགས་ཀྱི་དགོངས་པའི་ནང་ལ་ཡང་ང་ཚོ་སློབ་གྲྭའི་དགེ་རྒན་ད། སློབ་གྲྭ་ཆུང་ཆུང་གི་དགེ་རྒན་ཡིན་ནའི་འདྲ། སློབ་འབྲིང་གི་དགེ་རྒན་ཡིན་ནའི་འདྲ། སློབ་གྲྭ་ཆེན་མོའི་དགེ་རྒན་ཡིན་ནའི་འདྲ། སྤུ་གུ་གཅིག་ཡང་མ་ལུས་པ་གང་ག་ཕར་ཡག་པོ་བྱེད། གཅིག་མི་ཡིག་ཚད་ལོན་བྱས་གཞུང་ཞབས་པ་ཆགས་བྱས། རྒྱལ་ཁབ་ལས་བྱེད་པ་ཆགས་འགྲོ། གཞུག་གུ་ཕོགས་ལེན་མཁན་ཆགས་འགྲོ། ཨ་ནི་གཞུག་གུ་དཔེ་གོས་ལོག་ཡག་པོ་ཞིག་གོན་ལྷོད་ལྷོད་བྱས་སྡོད་ཡ། དེ་སློབ་གྲྭའི་དགེ་རྒན་གང་གའི་རེ་བ་ནང་ལ་ཡོད། གང་གའི་བསམ་ནང་ལ་ཡོད་དེ། གང་ག་དེ་འདྲ་ཆགས་ཡོང་གི་མི་འདུག་ག་དེ་འདྲ་ལེན་ཡ་ཡོད་དུས་འཇོག་གི་དཔྲལ་ཀོ་ཡིན་འཇོག་དེ་གས་ནི་ལེན་ཡ་ཡོད་པ་ཆགས་འགྲོ་གི་འདུག་དཔྲལ་ཀོ་མེད་འཇོག་དེ་གས་འོ་ད་མི་ཚེ་སློབ་གྲྭ་གཏོང་རྒྱུ་ནས་ནི་ཅང་ཡོང་གི་མི་འདུག་ག་ད་ཨ་ནི་སློབ་གྲྭའི་དགེ་རྒན་ལ་བྱེད་ཐུབ་ཡོད་མ་རེད་པས། སློབ་གྲྭའི་དགེ་རྒན་ཡིན་ནའི་མར་ཕོགས་རྒྱབ་བྱས་ཁྱོད་རང་དེ་ལས་ཀ་ཡོད་མ་རེད་ཟེར། སློབ་གྲྭའི་དགེ་རྒན་བསླབ་ཡག་གི་ལས་འགན་དེ་ཡོད་རེད། ཨང་རྩིས་རེད་པས། རྒྱ་ཡིག་རེད་པས། བོད་ཡིག་རེད་པས། འདྲས་རེད་ད། དཔེར་ཆ་མཚོན་པ་ཡིན་ན། སློབ་གྲྭའི་དགེ་རྒན་གཅིག་གིས་ཨང་རྩིས་དང་པོ་ཡང་སྡོམ་པ་ཡིན་ན་དེ་འདྲས་དེ་འདྲས་སྡོམ་དགོས་རེད། མར་འཐེན་པ་ཡིན་ན་དེ་འདྲས་དེ་འདྲས། བསྒྱུར་པ་ཡིན་ན་དེ་འདྲས་རེད། བགོས་ན་དེ་འདྲས་རེད་ཟེར། འདི་བསླབ་ཡག་ཡོད་རེད་མ་གཏོགས་ཅིག་སྤུ་གུ་དེ་མདུན་ལམ་མ་འོངས་པ་ན་ག་འདྲས་འགྲོ་དང་མ་འགྲོ་དེ་རྒན་ལགས་བཀོད་སྒྲིག་བྱས་ཡོད་མ་རེད་ད། དེ་རྒན་ལགས་ལག་པར་ཡོད་མ་རེད། ཨ་ནི་རྒན་ལགས་ཕར་བཞག་ན་ང་ཚོ་ཕ་མའི་ལག་པ་ལ་མི་འདུག་སྤུ་གུ་གཞུག་གུ་ཁོ་རེ་ཁོ་རེ་གཅིག་རྣམ་པ་རེ་གཅིག་བསྟན། ཁོ་རེ་ཁོ་རེ་གཅིག་བཟོ་ལྟ་རེ་གཅིག་བསྟན་བྱས། ལས་ཀ་བཀོད་པ་རེ་གཅིག་དེ་ཡིས་ཅིག་ལས་ཀ་རེ་བྱས་བྱས། རྡོག་རེ་གཅིག་རེ་མཐོང་དུས་ད། ང་ཚོ་ཕ་མའི་མཚམས་མཚམས་བལྟས་བསྡད་རྒྱུ་མ་གཏོགས་ག་གེ་བྱེད་ཡ་མི་འདུག་བློ་ལ་མ་བབས་ནས། ལ་བློ་རེ་བཏང་བཏང་ཚར་བྱས། ཨ་ནི་སེམས་ཁྲལ་རེ་བརྒྱབ། རྒྱབ་ལོགས་ལ་ངུ་ཚུ་ངུ་ཚུ་རེ་བྱས། ཨ་ནི་འདུག་སྡོད་རྒྱུ་ནི་མ་གཏོགས་བྱེད་ཡ་མི་འདུག་ག་དེ་ང་ཚོ་ལག་པར་མི་འདུག་ག་གསལ་པོ་བསམ་དོན་དང་ག་གེ་བྱེད་ཡ་མི་འདུག་བྱས་ཙང་དཀོན་མཆོག་ལག་པར་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོའི་བདེ་སྡུག་ག་འདྲས་བྱེད་དང་མ་བྱེད་གང་དཀོན་མཆོག་ལ་རྩ་བ་ཉིད་ནས་ཐུག་ཐུབ། ལྷག་པར་དུ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་སྟོབས་ན་དེ་ཡོང་བསྡད་ཡོད་རེད། མུ་གེ་སྟོབས་ན་དེ་ཡོང་བསྡད་ཡོད་རེད། ས་ཡོམ་སྟོབས་ན་དེ་ཡོང་བསྡད་ཡོད་རེད། དེ་གས་གང་དཀོན་མཆོག་གིས་བཟོས་པའི་ཟིག་དང་ཨ་ནི་དཀོན་མཆོག་དེ་ཁྱད་མཚར་ཞེ་པོ་ཆགས་སོང་ང་། དཀོན་མཆོག་དེ་ང་ཚོ་འཛམ་བུ་གླིང་ཕུ་དཀྲུག་ད་དཀྲུག་བཟོ་མཁན་གྱི་སུ་རེད། མི་གང་ག་ཚེ་ནང་ཁོང་ལ་ལྷོད་ལྷོད་བྱས་ཉལ་བསྡད་དུས་ཨ་ནི་དཀོན་མཆོག་གིས་དཀྲུག་དཀྲུག་བཏང་བཞག་པ་རེད་པ། ཨ་མི་དེ་སྤུ་གུ་བསད་པ་རེད། ཨ་མ་བསད་པ་རེད། པ་ཕ་བསད་པ་རེད། རྐང་པ་བཅག་ཤོར། ལག་པ་བཅག་ཤོར་རེད། ཁང་པ་གཏོར་བ་རེད། ཨ་ནི་དཀོན་མཆོག་དེ་ཁྱད་མཚར་ཆགས་མ་སོང་ན་མི་ལ་ཕན་ཐོགས་རྒྱུ་བཞག་རྗེས་མི་ལ་གནོད་སྐྱེལ་མཁན་གྱི་སུ་རེད། དཀོན་མཆོག་ཟེར་མཁན་དེ་མི་ལ་ཕན་ཐོགས་མཁན་ཞིག་དགོས་རེད་མ་གཏོགས་ཅིག་གནོད་སྐྱེལ་མཁན་ཞིག་ང་ཚོ་གནོད་སྐྱེལ་མཁན་ཞིག་འདུག་ན་འོ་ད་དཀོན་མཆོག་མོ་ག་རེ་ན་ལས་ཁ་ཐུག་མཚམས་ཞོག་རྒྱུ་རེད་མ་གཏོགས་ཅིག་ང་ཚོ་ཆོས་བྱེད་ཡག་ཁོ་རའི་དམིགས་ཡུལ་ཁོ་ར་ཁེ་བཟང་རག་ཡག་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གྱོང་རག་ཡག་ཆེད་དུ་ཆོས་བྱེད་ཀྱི་མེད་པ། དེ་དང་སྐད་ཆ་དེ་ཚོ་ང་ཚོ་ཡག་པོ་ཞིག་བསམ་བློ་བཏང་ག་ཕྱིན་ན་དེ་སྐད་ཆ་དེ་ཚོ་ཆོག་ཞེ་པོ་ཡོད་མ་རེད། གང་གི་དཀོན་མཆོག་གིས་བཟོས་འཇོག་རེད། གང་དཀོན་མཆོག་ལ་ཕྱག་ལ་ཡོད་རེད་ཟེར་ཡ་དེ་དེ་ཆོག་ཞེ་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་ག་ཕྱིན་པ། ངས་འདི་ཆོས་ལུགས་འདི་སྡུག་ཅག་རེད་འདི་ཞུ་གི་མེད་ད་མེད། ཁོ་རང་རྣམ་པ་དད་པ་བྱེད་མཁན་མང་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་དྲག་རེད། ད་ཡིན་ནའི་ང་ཚོ་ནང་པའི་ངོས་ནས་བསམ་བློ་བཏང་སོང་འདི་ཁྱད་མཚར་ཞེ་པོ་ཅིག་རེད། རྟགས་གསལ་དེ་མ་སོང་ནས་ཅིག་བཏང་ག་ཕྱིན་པ་ཡིན་ན། དེ་ཅི་ལྟར་སྦ་ལུགས་ཡག་བཟོ་ཞིག་མ་གཏོགས་ཅིག་རྒྱུ་མཚན་ཞེ་དྲག་ཡོད་མ་རེད། བྱས་ཙང་ཚན་རིག་པས་ཅིག་ཡེ་ཤུ་ཆོས་ལུགས་རེད། ཁ་ཆོས་ལུགས་དེ་འདྲ་མང་པོ་ཅིག་ལ་དགག་པ་རྒྱག་གི་འདུག་ཡ་དེ་རྒྱུ་མཚན་དེ་རེད། ཁྱད་མཚར་ཞེ་པོ་ཅིག་ལབ་བཞག་ང་ཚོའི་མི་ཚེ་གཅིག་གི་མདུན་ལམ་དང་མི་ཚེ་གཅིག་གི་ལས་དབང་ཆ་ཚང་ལ་དཀོན་མཆོག་ལག་པར་ཡོད་རེད་ཟེར་སུ་འདྲ། ཁྱད་མཚར་ཞེ་པོ་དེ་འདྲ་ལབ་བསྡད་ཀྱི་འདུག་དེ་ང་རང་ལག་པར་ཡོད་ད་བྱས་བྱས་འོ་ད་དེ་འདྲ་ཞིག་ཡོད་རེད་པ།